ལྷན་རྒྱས་སྐུ་ཁམས་བཟང་། ང་བྱང་ཆུབ་སྒྲོལ་མ་ཡིན། དེ་རིང་གི་སློབ་ཚན་དེ་སྔོན་འཇུག་ག་ཡིག་གི་འཇུག་པ་ཞུ་གི་ཡིན། ད་སྔོན་འཇུག་ཁ་རྩང་བ་ཡིག་འཇུག་པ་སྐབས་སུ་ཞུས་པ་ནང་བཞིན། སྔོན་འཇུག་རེ་རེ་ལ་གང་ལ་འཇུག་པ་དང་གང་གི་འཇུག་པ། ཇི་ལྟར་འཇུག་པ། ཅི་བྱས་འཇུག་པ་སྦྱར་དགོས་ཀྱི་རེད། དེ་འདྲ་སོང་ཙང་དེ་རིང་སྔོན་འཇུག་ག་ཡིག་ལ་ཆ་མཚོན་པ་ཡིན་ན་དེ་བཞི་ཀ་གང་ནས་མར་འགྲེལ་གྱི་རེད། ཨ་ནི་དེ་རིང་སྐབས་སུ་བབ་པ་གི་བཤད་ཡ་དེ་ག་རེ་ཟེར་ན། སྔོན་འཇུག་ག་ཡིག་གི་གང་ལ་འཇུག་པ་དང་གང་གི་འཇུག་པ་རྟགས་སེར་པོ་གཉིས་དེ་མར་ཞུ་གི་ཡིན། ཨ་ནི་དེ་ཡང་ད་སྔོན་འཇུག་ག་ཡིག་གི་འཇུག་པ་དེ་རྩ་ཚིག་ལས་ག་རེ་བསྟན་ཡོད་རེད་ཟེར་ན། མ་ནིང་ག་ནས་ཅ་ད་ཙ་ཉ་ད་ན་ཞ་ས་ཡ་ཞ་སར་འཇུག་ཟེར་ས་དེའི་བར་དུ་ལ་ད་སྔོན་འཇུག་ག་ཡིག་གི་རྩ་བ་དེ་བསྟན་པ་རེད། ད་སྔོན་འཇུག་ག་ཡིག་གི་རྩ་བ་དེ་མར་ཞིབ་ཅུང་ཟད་རྒྱས་པའི་བྱས་ནས་ཤེས་མར་འགྲེལ་བ་ཡིན་ན། འགྲེལ་བ་ཡིན་ན། ཨ་ནི་ད་ཚོས་གཞི་དེ་གི་ནང་ནས་ཏོག་ཙམ་ཅིག་ཧ་གོ་དགོས་རེད། དཔེ་ཆ་བཞག་ན་མ་ནིང་ཟེར་ནས་གི་རྟགས་ལྗང་ཁུ་འཐེན་དང་། ཚོས་གཞི་ལྗང་ཁུ་དེ་ག་རེ་ཟེར་ན། སྔོན་འཇུག་ག་ཡིག་དེ་རྟགས་མ་ནིང་འདྲ་བོ་དེ་མ་ནིང་། ག་ནས་ཟེར་དེ་ད་སྐབས་སུ་བབ་པའི་སྔོན་འཇུག་ག་ཡིག་དེ་མར་འབུར་དུ་བཏོན་ནས་བཤད་ཀྱི་ཡོད་རེད། ན་གི་གུ་ནི་དེ་ཕྲད་རེད། ག་ཡིག་དེ་སྔོན་འཇུག་ག་ནས་ཟེར་ག་དེ་ཚུར་འབུར་དུ་བཏོན་ནས་ལེན་བྱེད་ཀྱི་ཕྲད་དེ། ཨ་ནི་ཅ་ནས་ས་བར་དུ་གི་ཚོས་གཞི་དཀར་པོ་ནང་དེ་ད་སྔོན་འཇུག་ག་ཡིག་གི་འཇུག་ཡུལ། གང་ལ་འཇུག་པ་ཟེར་ར། གང་ལ་འཇུག་པ། གསལ་བྱེད་30ནང་གི་སྔོན་འཇུག་ག་ཡིག་གི་འཇུག་ཡུལ་གྱི་ཡི་གེ་དེ་ཡི་གེ་11དེ་རེད། ཨ་ནི་སར་ཟེར་ནས་གི་ར་དེ་ཚོས་གཞི་སྔོན་པོ་རེད་དོ། ར་དེ་ལ་དོན་གྱི་ཕྲད་རེད། ར་དེ་འཇུག་ཡུལ་མ་རེད། ཨ་ནི་འཇུག་ཟེར་དེ་ནས་གི་ད་སྔོན་འཇུག་ག་ཡིག་གི་གསལ་བྱེད་30ནང་གི་ཡི་གེ་11ལ་འཇུག་གི་རེད་ཟེར་དེ་རེད། ཨ་ནི་དེ་ནས་མར་སྟོང་པ་རེད་དོ། དེ་སྟོང་པ་དེ་ག་རེ་རེད་ཟེར་ན། སྔོན་འཇུག་གཞན་དག་གི་རྩ་ཚིག་དེ་ལ་མཐུད་ནས་བྲིས་ཡོད་རེད། འོ་དེ་སོང་ཙང་རེད། ད་སྔོན་འཇུག་ག་ཡིག་དེ་དཔེར་ན་གང་ལ་འཇུག་པ་ཟེར་དེ་སྐབས་སུ་ད་ཀ་ནས་ཨ་བར་དུ་གསལ་བྱེད་30ཅིག་ཡོད་ར། གསལ་བྱེད་30ནང་ནས་ཀྱི་སྔོན་འཇུག་ག་ཡིག་དེ་ཡི་གེ་11ལ་འཇུག་གི་རེད། ཡི་གེ་11དེ་ད་གསལ་བྱེད་30དེའི་ནང་ནས་རྟགས་དམར་པོ་དེ་ཆ་ཚང་ད་སྔོན་འཇུག་ག་ཡིག་གི་གང་ལ་འཇུག་པ་དེ་ཆགས་ཀྱི་ཡོད་རེད། རྟགས་དམར་པོ་གི་ཡི་གེ་11དེ་ལ་ག་རེ་གིས་འཇུག་གི་རེད་ཟེར་ན། སྐབས་དེ་ལ་སྔོན་འཇུག་ག་ཡིག་གིས་འཇུག་གི་ཡོད་རེད། ད་གང་ལ་འཇུག་པ་ཟེར་དུས། ཅ་ནས་ས་བར་གྱི་ཡི་གེ་11དེ་གང་གིས་འཇུག་པ་ར་ཟེར་དུས། དེའི་ཡི་གེ་11དེ་ལ་ག་ཡིག་གིས་འཇུག་པ་ཟེར་ནས། འོ་དེ་རེད། ད་དཔེར་ན་ཅ་སྡེ་ནང་གི་ཡི་གེ་གཉིས། ཏ་སྡེ་ནང་གི་ཡི་གེ་གསུམ། ཙ་སྡེ་ནང་གི་གཅིག་ཞ་སྡེ་ནང་གི་གསུམ། ར་སྡེ་ནང་གི་གཉིས། འོ་དེ་པར་རིས་ནང་གསལ་བ་ནང་བཞིན་རེད། དེ་ནས་ད་སྔོན་འཇུག་ག་ཡིག་གི་འཇུག་ཡུལ་གྱི་ཡི་གེ་11ཡོད་ར། འོ་དེ་རྟགས་ག་འདྲས་ཀྱི་རྟགས་ཀྱི་དབང་དུ་ག་འདྲས་རེད་ཟེར་ན། ཨ་ནི་རྟགས་དེ་ཕོ་དང་མོ་ལ་འཇུག་གི་ཡོད་རེད། ཕོ་ཡིག་དེ་ཡི་གེ་གསུམ། མོ་ཡིག་དེ་ཡི་གེ་དྲུག་ཤིན་ཏུ་མོ་དེ་ཡི་གེ་གཉིས། འོ་ད་མོ་ཡིག་20གི་དབང་དུ་བྱས་ན་ཨ་ནི་ཕོ་དང་མོ་ལ་འཇུག་ཟེར་དེ་རེད། ད་ང་ཚོ་གི་ཧ་གོ་དགོས་ཡ་གཅིག་ག་རེ་ཟེར་ན། སྔོན་འཇུག་ག་ཡིག་གི་འཇུག་ཡུལ་མིང་གཞི་གི་སྡེ་ཚན་ལ་ག་ཚོད་ཡོད་རེད་ཟེར་ན། གཅིག་གཅིག་པོ་རེད། རྐྱང་པ་ཁོ་ན། སྔོན་འཇུག་བ་ཡིག་ཡིན་ན་མིང་གཞི་གི་སྡེ་ཚན་འཇུག་ཡུལ་བཞི་ཡོད་པ། འོ་ད་ག་ཡིག་ཡིན་ན་གཅིག་གཅིག་པོ་སྡེ་ཚན་གཅིག་གཅིག་པོ་དེ་ག་རེ་ཟེར་རྐྱང་པ་ཁོ་ན་རེད་ཟེར་དེ་རེད། ད་དེའི་ནང་ནས་ཧ་གོ་དགོས་ཡ་གཅིག་ལ་ག་རེ་ཡོད་རེད་ཟེར་ན། སྔོན་འཇུག་ག་ཡིག་གི་མིང་གཞི་ཡི་གེ་ག་རེ་ག་རེ་ལ་འཇུག་གི་རེད་ཟེར་ན། རྟགས་ཀྱི་དབང་དུ་བྱས་ན་རྟགས་གཉིས། ཕོ་དང་མོ་ལ་འཇུག་གི་རེད། ཨ་ནི་འཇུག་ཡུལ་དེ་རྐྱང་འདོགས་ཀྱི་སྡེ་ཚན་གྱི་དབང་དུ་བྱས་པ་ཡིན་ན་རྐྱང་པ་ཁོ་ན་ལ་འཇུག་གི་རེད་ཟེར་དེ་ཧ་གོ་དགོས་ཡ་དེ་ཆགས་ཀྱི་ཡོད་རེད། ད་རྐྱང་པའི་གི་སྡེ་ཚན་དེའི་ནང་གི་ད་ཡི་གེ་11ཡོད་ར། ཡི་གེ་11ནང་ནས་ཕོ་ཡིག་རྐྱང་པ་ལ་འཇུག་པ་ཡི་གེ་གསུམ། མོ་ཡིག་རྐྱང་པ་ལ་འཇུག་པའི་གི་ཡི་གེ་དྲུག་རྟགས་དཀར་པོ་ནང་དེ། ཤིན་ཏུ་མོ་རྐྱང་པ་ལ་འཇུག་མཁན་གྱི་ཡི་གེ་གཉིས་རྟགས་སེར་པོ་ནང་དེ། ད་རྟགས་དེ་དག་གི་དོན་དག་ག་རེ་ག་རེ་ཡིན་མིན་དེ་རྗེས་སུ་ངས་ཀྱི་ཞུས་ཆོག་ད་ལྟ་ཚང་མ་དེ་མཉམ་དུ་འགྲོ་ཡ་མེད། ཨ་ནི་དེ་རིང་འགྲོ་ཡ་དེ་ག་རེ་རེད་ཟེར་ན། མདོར་བསྡུས་ནས་བཤད་པ་ན་སྔོན་འཇུག་ག་ཡིག་གི་འཇུག་ཡུལ་དེ་རྐྱང་པ་ཁོ་ན་རེད། མིང་གཞི་ཡི་གེ་11ཡོད་རེད། ཨ་ནི་11དེ་གི་ནང་ནས་ཀྱི་འཇུག་སའི་གི་རྟགས་དེ་ཕོ་དང་མོ་ལ་འཇུག་གི་རེད། དེ་ཞར་ནས་ག་རེ་ལ་བསྟན་གྱི་ཡོད་རེད་ཟེར་ན། མ་ནིང་ལ་འཇུག་གི་མ་རེད། ཆུ་ནས་འཇུག་གི་མ་རེད་ཟེར་བསྟན་གྱི་ཡོད་རེད། ལགས་སོ། ཨ་ནི་ལྷན་རྒྱས་ལ་ཐུགས་ཕན་གསོ་བའི་རེ་བ་ཡོད། རྗེས་སུ་བརྙན་ཐུང་ནང་དུ་མཇལ་ཡོང་། ལགས་སོ།